དེ་རིང་ངས་ཁྱེད་ཚོ་ལ་ཌི་ཟི་ནི་ལེན་ཌི་གི་སྐོར་ལ་བཤད་ཀྱི་ཡིན། འདི་ཌི་ཟི་ནི་ལེན་ཌི་རེད། ད་ཌི་ཟི་ནི་ལེན་ཌི་གི་མདུན་ཏག་ཏག་ཏུ་ཁྱོད་རིག་རྒྱུ་དེ་སི་ལི་པིང་བིའུ་ཊི་གི་རྒྱལ་ཁང་རེད། སི་ལི་པིང་བིའུ་ཊི་ལྟད་མོ་ཟིག་རེད། ད་ཁོ་ཚོའི་སྒྲུང་ནང་བྲིས་ཡོད་རེད། སྒྲུང་དེ་བུ་མོ་རྒྱལ་མོ་ཟིག་གི་སྐོར་རེད། དེ་འདྲ་འདྲེ་མོ་ཟིག་དེ་འདྲ། རྒྱལ་པོ་ཟིག་ཡང་དེ་གི་ད་ཕྱི་གི་དགའ་མོ་ལོ་ཅེར། འདི་ཁོ་ཚོ་ཚང་མ་གཉིད་དུ་ཡོད་རྒྱུ་གི་མཐོང་གི་ཡོད་རྒྱུ། རྒྱལ་ཁང་དེའི་འོག་ཁོ་ཚོ་འབྲུག་རྫུན་མ་ཟིག་བཟོས་རེད། ཡང་དེ་ལྟད་མོ་དེའི་ནང་གི་འབྲུག་དེ་རེད། འབྲུག་དེ་ཁོ་ཚོ་མྱི་གི་བཤད་དུས་ཁོ་ཚོ་བཟོ་སྟངས་དེ་རིགས་ཡག་ཤོས་དེ་རེད་ལབ་གི་ཡོད། དངོས་གནས་དྲང་གནས་འབྲུག་དངོས་གནས་འདྲ་བོ་ཟིག་མཐོང་སོང་། འདི་ང་དང་ངའི་ནུ་མོ་སི་ལི་པིང་བིའུ་ཊི་གི་རྒྱལ་ཁང་དེའི་མདུན་ནས་ད་པར་ཁ་ཤས་བརྒྱབ་ཡིན། དེའི་མདུན་ནས་ང་ནས་རྩེད་མོ་རྩེ་ཡིན། སྒྲུང་ཀློག་ཡིན། ཡར་རྒྱུག་མར་རྒྱུག་བྱས་ཡིན། ད་ཁོ་ཚོ་དེའི་རྩིབ་ལ་ཆུ་ཡང་ཡོད་གི། འབབ་ཆུ་ཆུང་ཆུང་ཟིག་འདི་ཁོ་ཚོ་དེའི་མཐའ་མ་གི་མཐའ་མ་ཤོག་སྦག་སྐད་གི་ཡོད་རྒྱུ་དེ། ཤོག་སྦག་སྐད་གི་ཡོད་རྒྱུ་དེ་མཚམས་མཚམས་མ་གཏོགས་གཞན་འདུག་ཐུབ་གི་མ་རེད། ཌི་ཟི་ནི་ལེན་ཌི་དེ་འདྲ་ཡིན་མ་ཆེ། ཁོང་ཚོ་དེའི་མདུན་གི་ཆུ་ཚང་མ་ཡང་ཡར་ར་མར་ར་འཕྱོ་གི་རེད། ཨ་རེད་ག་ད་ད། རྫུ་འཕྲུལ་དངོས་གནས་ཡིན་འདྲ་ཅིག་མཐོང་གི།